རྣམ་པ་ཚོ་ཚང་མ་ལོ་དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས། ད་དངོས་གནས་བྱས་ན་ད་ལྟ་དོན་ཡ་མེད་ཡིན་ནའི་སྐད་ཆ་གལ་ཆེན་པོ་ཅིག་ཐོན་སོང་། བྱས་ཙང་ནི་སོ་སོ་ལ་གསལ་བཤད་ཅིག་རག་ཡ་ཆེད་དུ་ང་ཐད་གཏོང་ཐོན་ཡིན། ད་འདི་སྐད་ཆ་འདི་འདི་ཡིན། དངོས་གནས་བྱས་ན་ད་ལྟ་སྔོན་འགྲོ་གི་འོས་ཤོག་བླུག་ཡས་དེ་སྤྱི་ཟླ་2་པའི་ནང་ལ་རེད་བ། ཡིན་ན་ཡང་ནེ་པཱལ་ལ་ད་རིང་སྔོན་འགྲོ་གི་འོས་ཤོག་བླུག་ཡས་ག་ཅི་དེ་ཤོག་གུ་དེ་འདྲའི་ཆུ་ཚོད་5་པ་ལ་ནང་ལ་སྐྱེལ་ག་སླེབས་སོང་ལབ་ཀྱི་འདུག་ཨ་ནི་5་པ་ནས་6་པ་7་པ་8་པ་ལ་ནི་ཆུ་ཚོད་3་གྱི་དུས་ཚོད་སྤྲད། ཨ་ནི་ཆུ་ཚོད་8་པ་ལ་ལེན་ག་ཡོང་གི་ལབ་ཀྱི་འདུག་ས་རོ། ཨ་ནི་ལེན་ག་ཡོང་དུས་ཙམ་པ་ལ་མི་བཞི་མི་ལྔ་ཁོ་ར་སླེབས་ཤག་འོས་ཤོག་དེ་བླུག་རྒྱུ་དེ་ལེན་ག་ཡོང་ཡ། ད་འདི་གི་ད་ལྟ་འདི་དངོས་གནས་ཡིན་དང་མིན་ན་འདི་ང་གཅིག་དྲི་བ་གཅིག་ཆགས་ཀྱི་འདུག་གཉིས་པ་དེ་ལ་འོས་ཤོག་བླུག་ཡས་དེ་བེ་ལོཊ་བོག་སི་ནང་བླུག་དགོས་ཀྱི་ར། མི་གི་ལག་པ་ལ་སྤྲད་ཡོད་མ་ར། བྱས་ཙང་འདི་ག་འདྲ་རེད་ལབ་ཡས་དེ་དྲི་བ་གཅིག་ཆགས་ཀྱི་འདུག་ར་བ། ཨ་ནི་གཉིས་པ་དེ་ནས་ད་ལྟ་ཅིག་སྤྱི་ཟླ་2་པའི་ནང་ལོགས་ལ་འོས་ཤོག་བླུག་ཡས་ཀྱི་དེ་ད་ལྟ་སྤྱི་ཟླ་དང་པོའི་ནང་ལོགས་ལ་ཐོབ་ཐོབ་ལ་དེ་འདྲའི་བླུག་ཡས་དེ་འདྲའི་ག་འདྲ་རེད། ད་དེ་ནེ་པཱལ་ལ་སྔོན་མ་ཉག་ག་ཉོག་ག་ཚ་བོ་འདྲ་བོ་ཅིག་བྱུང་འདུག་བ། དེ་ད་ནང་མང་པོ་ཅིག་གིས་ཨ་ནི་འོས་ཤོག་རྐུ་མ་རྒྱག་ཡས་དང་འོས་ཤོག་མགོ་སྐོར་ཡོད་ཡས་དེ་འདྲའི་གི་རྙོག་དྲ་འདྲ་བོ་ཅིག་མང་པོ་བྱུང་འདུག་བ། འདི་གི་ཐོག་ནས་ཅིག་ནེ་པཱལ་ལ་བཞུགས་མཁན་གྱི་ཨ་ནི་བོད་པ་ད་ལྟ་ངེད་ཀྱི་ཐད་གཏོང་གཟིགས་མཁན་ཡོད་ན་ཨ་ནི་སྐུ་མཁྱེན་ད་ལྟ་དེ་ལ་ཁོ་མེན་སེག་ཤན་ནང་ལོགས་ལ་སྐུ་མཁྱེན་མཆན་བརྒྱབ་ནས་ཨ་ནི་དངོས་གནས་ཚུལ་ག་རེ་རེད་དེ་ལན་ཅིག་གནང་རོགས་གནང་ཞུ་ཡ་ཡིན། གཞན་པ་ཅིག་ཉག་ཉོག་ཆགས་ཉེན་ཁ་ཡོད་རེད་ར། ད་དཔེར་ན་ཆ་བཞག་ན་ནེ་པཱལ་ལ་བསྡད་མཁན་གྱི་ད་ལྟ་ཅིག་དབུས་གཙང་གི་པོར་ཏོ་ཇི་ཡ་ཁ་ཚ་ངེ་མ་ཚོ་གི་ཁར་ས་ལོ་ཁལ་གྱི་ཨེ་སེམ་བྷི་ལི་ནང་ལོགས་ལ་ཚུད་མི་འདུག་ལབ་ནི་ཁར་ས་ཚན་ལྡན་ག་རེ་ཅིག་ཧྲེན་ལྡན་རེ་ག་རེ་ཅིག་ལབ་ཅིག་འདུག་འོ་འདི་ཡང་ཁོ་རང་ཚོ་ད་ནག་ཚང་གི་སྐད་འཕྲིན་དེ་ཚོ་ནང་ལོགས་ལ་ཨ་ནི་སྐད་ཆ་འདྲ་བོ་བཤད། ཆུ་ཚོད་1་གི་སྐད་ཆ་བཤད་ནི་ཨ་ནི་འདི་ལ་འདུག་བ། ད་ཁོ་རང་སོ་སོ་རང་གིས་ད་ལང་གི་མེད་ཟེར་ནས་མི་མང་གིས་བླུགས་པ་ཡིན་ན་ལང་གི་ཡིན་ལབ་ནི་ད་འདི་སྐད་ཆ་བཤད་སྟངས་ཅིག་ཡ། ད་ནག་ཚང་གི་སྐད་ཆ་བཤད་སྟངས་ཅིག་ཡ། འོ་དེ་འདྲའི་འདྲ་བོ་བཤད་འདུག་བྱས་ཙང་བལ་ཡུལ་ལ་ཅིག་འོས་ཤོག་གི་ཐོག་ནས་འཐུས་ཤོར་ཤོར་བ་ཡིན་ན་ད་ལྟ་བལ་ཡུལ་ད་ནག་ཤ་ར་མི་མང་གི་རྐང་སྟེགས་ཀྱི་རྙོག་དྲ་ལངས་དགོས་རེད་བསམ་གྱི་འདུག་ཟེར་ར། བྱས་ཙང་གལ་སྲིད་ཡང་ཁྱེད་རྣམ་པ་བལ་ཡུལ་ལ་སྤུན་ཀྱག་དང་ཡང་ངོ་ཤེས་པ་དེ་འདྲ་ཡོད་པ་ཡིན་ན་སྐུ་མཁྱེན་ཁ་པར་བཏང་ནས་གནས་ཚུལ་དེ་ཅིག་གསལ་པོ་བཟོ་རོགས་གྱིས་ཞུ་ཡ་ཡིན་པ། ད་ད་ལྟ་འགོ་ནས་ཞུ་ཡ་ཡིན། ད་རིང་ཉིན་གུང་གི་ཆུ་ཚོད་3་པ་ལ་ཨ་ནི་བལ་ཡུལ་ལ་སོ་སོའི་ནང་གི་སྒོ་འགྲམ་ལ་ཨ་ནི་ཤོག་གུ་སྐྱེལ་ག་སླེབས་ཤག་ད་ལྟ་འོས་ཤོག་གི་ཤོག་གུ་དེ་སྐྱེལ་ག་སླེབས་ཤག་ཨ་ནི་ཆུ་ཚོད་3་ནང་ལ་ཨ་ནི་འོས་མི་དེ་བླུགས་ཚར་བ་བྱེད་ལབ་ཤག་ར། 3་ལབ་དུས་ཆུ་ཚོད་3་པ་ནས་4་མ་རེད། 4་པ་5་པ་མ་རེད། ཆུ་ཚོད་8་པ། ཆུ་ཚོད་8་པ་ལ་ཨ་ནི་འོས་ཤོག་བླུག་རྒྱུ་དེ་ཚོ་རང་ཅག་ལེན་ག་ཡོང་གི་ལབ་ཀྱི་འདུག་ཤོག་གུ་དེ། དངོས་གནས་བྱས་པ་ལ་སྔོན་མ་འདྲ་བོ་བྱས་ན་ཧོལ་འདྲ་བོ་ཅིག་བྱས། དེ་ནང་ལོགས་སོ་སོའི་གི་འོས་ཤོག་དེ་བོག་སི་ནང་ལ་བེ་ལོཊ་བོག་སི་ནང་བླུག་ཡ་ར། ད་ལྟ་དེ་ལ་ཅིག་མི་ལྔ་ཁོ་ར་སླེབས་སོང་། སྒོ་གི་མདུན་ལ་འོས་ཤོག་བླུག་རྒྱུ་གི་ཤོག་གུ་ཅིག་ཡོད་ར། འོ་འདི་ཚུར་ལེན་ག་སླེབས་ཤག་ད་དེ་འདྲའི་གི་འོས་ཤོག་ཅིག་ད་ལྟ་བར་དུ་བྱུང་བ་ཡོད་རེད་པས་ལབ་ནི་ང་ཅིག་ཧང་འདྲ་བོ་ཅིག་སངས་སོང་ཟེར་ར། ད་ལྟ་རང་གནས་ཚུལ་འདྲ་བོ་ཅིག་སླེབས་སོང་བ། བྱས་ཙང་ད་དེ་ལ་འགྲོ་སྟངས་གཉིས་འདུག་ཨ། གཅིག་བྱས་ན་ད་ལྟ་བལ་ཡུལ་ལ་དམ་དྲག་ཞེ་པོ་བྱས་ཙང་ཨ་ནི་ཁོ་ཚོའི་གི་འོས་ཤོག་བླུག་ཡས་ཀྱི་ཐོག་ལ་ཅིག་སྲིད་ཇུས་འདྲ་བོ་ཅིག་བརྗེ་པོ་བརྒྱབ་ཡིན་སྲིད་པ་ཅིག་རེད་ཟེར་ར། འདི་མེད་ན་ཨ་ནི་ད་ནག་ཚང་གི་ཨ་ནི་རྒྱ་མི་གུ་གེ་དེ་ཚོས་ཀྱི་ཨ་ནི་ཁོ་རང་ཚོ་ལ་འོས་ཤོག་རག་ཡ་ཆེད་དུ་ད་ལྟ་ནས་ཅིག་སྐྱག་རྫུན་བཤད་ནས་ཨ་ནི་ནང་དེ་ཚོ་མདུན་ལ་འགྲོ། ཨ་ནི་འོས་ཤོག་དེ་ཚོ་ཅིག་བྲིས་རྒྱུ་དེ་ཚོ་ཅིག་ལེན་ག་འགྲོ་ཡ་དེ་སོ་སོས་ཀྱི་འགྲོ། ཨ་ནི་རྗེས་མ་ཤོག་གུ་ནི་ག་ཚོད་བཟོས་བཟོས་ར་ཅིག་མི་གཅིག་ལ་འོས་ཤོག་གཅིག་ཡིན་པ་ཡིན་ནའི་ཤོག་གུ་100་བཟོས་ནི་ཁོ་ཚོས་རྫུན་མ་ག་ཚོད་རྐྱང་རྐྱང་ར། དེ་འདྲས་ཀྱི་རྙོག་དྲ་ཅིག་ཆགས་སྲིད་ཀྱི་རེད་པས་ཅིག་ལབ་པ་ཡིན་ར། ལགས་སོ། ཨ་ནི་དགོང་མོ་བདེ་ལེགས། ད་མཚམས་བཞག་གི་ཡིན། ནི་ཅིག་ཕྱི་དྲོ་ཅིག་ཆགས་སོང་ཨ། ཡ་ཡ། ནེ་པཱལ་ལ་འོས་ཤོག་བླུག་ཡས་དེ་ད་རིང་ཚར་བ་རེད་ལབ་ནི་ད་ཆུ་ཚོད་3་རིང་ལ་བེད་ཁོ་དུས་ཚོད་སྤྲད་ནས་ཨ་ནི་འོས་ཤོག་དེ་ཚོ་བླུགས་ཚར། ལེན་ག་ཡོང་མཁན་མི་བེ་ལོཊ་བོག་སི་མེད་པ། ད་དེ་གནས་ཚུལ་དངོས་གནས་དེ་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་ན་ ནེ་པཱལ་ལ་བཞུགས་མཁན་གྱི་མི་དང་ཡང་མིན་ན་ནེ་པཱལ་ལ་བཞུགས་མཁན་གྱི་ངོ་ཤེས་པ་དང་སྤུན་ཀྱག་དེ་འདྲ་ཡོད་ན་གནས་ཚུལ་དངོས་ཡོད་དེ་དངོས་ཡོད་གནས་ཚུལ་ག་རེ་རེད་དོ་དེ་བཀའ་མོལ་གནང་ནས་ཨ་ནི་ང་ལ་ལན་གནང་རོགས་གནང་། On this live video in the comment section. ཨ་ནི་མཚམས་བཞག་གི་ཡིན། བོད་རྒྱལ་ལོ། རང་བཙན་རྒྱལ་ལོ། Bye bye. སེམས་ཅན་ནང་གོ།